ཊོ་རོན་ཊོ་གནས་བཞུགས་བོད་རིགས་སྤྱི་དང་ལྷག་དོན་དུ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་ཡ་དམིགས་བསལ་གྱི་དད་པ་དང་དམ་ཚིག་ཡོད་པའི་ཆོས་གྲོགས་ཕོ་མོ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དང་ཆབས་ཅིག་འདི་ནས་མར་གསལ་བསྒྲགས་བསྡུས་བསྡུས་ཞུས་ཆོག་པ་ཅིག་སྤྱི་བཏང་རྣམ་པ་ཚོ་གི་མཁྱེན་རྒྱ་ལྟར་དུ་ལོ་ལྟར་ཨ་ནི་ཊོ་རོན་ཊོ་ས་སྐྱ་ཆོས་འཁོར་གླིང་གི་གོ་སྒྲིག་འོག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་གཟབ་རྒྱས་ཅིག་སྲུང་བརྩི་ཞུ་དང་ཞུ་མུས་རེད། ད་ལོ་ཡང་སྤྱི་ཟླ་9་པའི་ཚེས་19། རེས་གཟའ་སྤེན་པའི་སྔ་དྲོའི་ཕྱག་ཚོད་10་ནས་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེན་པོའི་ནང་དུ་ཡང་འཁྲུངས་སྐར་སྲུང་བརྩི་ཞུ་ཡས་ཀྱི་གོ་སྒྲིག་ཞུས་ཡོད་ཞུ་ཡས་ཡིན། ཨ་ནི་འཁྲུངས་སྐར་མཛད་རིམ་དེ་ལ་ཡང་ཕྱག་ཚོད་10་པའི་ཐོག་ལ་ཡང་བསང་གསོལ་བྱས། འདི་ནས་ཡང་ཚོགས་ཁང་ཆེན་པོའི་ནང་དུ་ཡང་ཚེ་ཆོག་རེད། ཚོགས་ཀྱི་མཆོད་འབུལ་རེད། ལྷག་དོན་དུ་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་ཨ་ནི་ས་སྐྱ་གོང་མ་རིན་པོ་ཆེའི་འཁྲུངས་སྐར་དང་འབྲེལ་བའི་ཆོས་ཞུའི་ཐོག་ལ་ཡང་བཀའ་སློབ་བཀའ་དྲིན་སྩལ་རྒྱུ་བཅས། དེའི་རྗེས་སུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་གཉིས་ཀྱི་ཨ་ནི་སྐུ་སྒེར་གྱི་ཨ་ནི་སྐུ་འབྲེལ་ལམ་ཐོག་ལ་ཡང་ཨ་ནི་བཀའ་སློབ་གནང་ཡ་བྱས། ཨ་ནི་དེའི་རྗེས་སུ་ཨ་ནི་ས་སྐྱ་ཆོས་འཁོར་གླིང་གི་ད་ལྟའི་གནས་བབ་དང་འབྱུང་འགྱུར་གྱི་འཆར་གཞིའི་ཐོག་ལ་ཡང་སྐད་ཆ་བཤད་ཡ་བྱས། ཨ་ནི་དེའི་རྗེས་སུ་ཊོ་རོན་ཊོ་ས་སྐྱ་ཆོས་འཁོར་གླིང་གི་དྲ་ཚིགས་གསར་པ་དེ་དབུ་འབྱེད་བྱས། དེ་འདྲས་ཀྱི་ང་ཚོ་མཛད་རིམ་གོ་ཞུས་ཡོད་ཞུ་ཡ་ཡིན། སྤྱིར་བཏང་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་དངོས་དེ་སྤྱི་ཟླ་9་པའི་ཚེས་18་ཉིན་མོ་དེ་འཁེལ་གྱི་ཡོད་དུས་ཙམ་པ་དེའི་ཉིན་མོ་དེ་ཡང་གངས་ལྗོངས་ཆོས་ལྡན་གླིང་དང་ཊོ་རོན་ཊོ་ས་སྐྱ་ཆོས་འཁོར་གླིང་ཐུན་མོང་ཐོག་ནས་ཨ་ནི་ས་གནས་ཀྱི་མི་མང་250་ཙམ་ལ་ཡང་ཨ་ནི་ཞལ་ལག་མར་བགོ་འགྲེམས་ཕུལ་ཡོད་ཀྱི་དེ་འདྲས་ཀྱི་ལས་འཆར་ཡོད་ཟེར་མར་སྙན་སེང་ཞུས་བྱས། ད་རྣམ་པ་ཚོ་ཁ་ཤས་གསོལ་ཚོགས་ཆེད་དུ་ཞལ་འདེབས་གནང་མཁན། ད་ག་ནང་བཞིན་པའི་ཞལ་ལག་ཆེད་དུ་ཞལ་འདེབས་གནང་མཁན། ཡང་ཁ་ཤས་དེ་དང་བླངས་ཀྱི་ཞབས་ཞུ་གནང་མཁན་ཡོད་པ་ཡིན་ན་ང་ཚོ་ཐད་ཀར་འབྲེལ་བ་གནང་པ་ཡིན་ན་ཡང་ཅིག་ང་ཚོས་དེའི་ཐོག་ལ་ཡང་མར་ཅིག་གི་ལམ་སྟོན་ཞུ་ཡས་ཀྱི་འཆར་གཞི་ཡོད་ཞུ་ཡས་ཡིན། ཨ་ནི་ཅིག་གི་ད་ད་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་མི་ཕེབས་མཁན་ཚན་ཁག་ཁ་ཤས་ཡང་ཅིག་གི་ཐུགས་ཁྲལ་དང་ཐུགས་འཚབ་ཀྱིས་མཉམ་ཞུགས་གནང་མ་ཐུབ་མཁན་འདྲ་ཡོད་རེད། དེ་ཚོའི་ཆེད་དུ་ཡང་ང་ཚོ་ཆོས་འཁོར་གླིང་གི་ངོ་དེབ་ཕེ་སི་བུག་ཐོག་ནས་ཨ་ནི་ཐད་གཏོང་བྱས་བྱས་ཞུས་ཡོད། རྣམ་པ་ཚོ་གང་མང་མང་དེའི་ཐོག་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུས་གཅིག་དང་། རྣམ་པ་ཚོ་དངོས་སུ་ཕེབས་མཁན་དེ་ཚོ་ཡང་ཨོན་ཊེ་རི་ཡོ་འཕྲོད་བསྟེན་ཚོགས་པའི་བཀའ་སློབ་ལམ་སྟོན་ལྟར་དུ་ནམ་རྒྱུན་ཁ་རས་མཆོད་ཡས་རེད། ད་ག་ནང་བཞིན་པའི་ཕྱིའི་བར་དུ་རྒྱང་བཀྱེད་བར་ཐག་ཞོག་ནས་རེད། དེ་ཚོ་ཆ་ཚང་མ་ཅིག་གི་ཡིད་གཟབ་གནང་རོགས་གནང་ཞུ་ཞེས་ཞུ་ཡས་ཡིན། ཨ་ནི་ཚང་མ་ལོག་ལ་ཡ་མ་བཀྲ་ཤིས་བདེ་ལེགས།